རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཏེ་ཞུ་ཡས་ཡིན། ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་ལས་ཉིན་བརྒྱད་པའི་སྟེང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་43པ་ཞིག་དང་། དེ་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་བཟོ་བཅོས་གྲོས་འཆར་ཡིག་ཆ་ཨང་44པ་བཏོན་ཡོད་པ་བཅས་གོང་གསལ་གྲོས་འཆར་ཁག་གཉིས་གཤམ་ལ་གསན་གཟིགས་ཡོང་བ་ཞུ། དེ་རིང་གི་ལས་རིམ་བཞི་པའི་ནང་གསེས་ཁ་པ། ཡིག་ཆ་43པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་43སྔོན་གླེང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དངུལ་ཁང་ལྟ་བུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་ཐད། སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པ་དང་གྲོས་ཚོགས་ཚོགས་དུས་གསུམ་པ། སྔོན་ཚུད་གྲོས་ཚོགས་བཅས་ཀྱི་སྐབས་བགྲོ་གླེང་ལན་འདེབས་གསལ་བཤད་བྱུང་བ་གཞིར་བཟུང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཇི་ཆགས་རྟོག་ཞིབ་སླད། སྐབས་17པའི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་བཞག་པའི་གྲོས་ཆོད་ཡིག་ཆ་ཨང་26པའི་དགོངས་དོན་བཞིན། ཚོགས་ཆུང་གི་སྙན་ཐོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་སྙན་སྒྲོན་དང་བགྲོ་གླེང་དང་འཛིན་སྐྱོང་ནས་ལན་འདེབས་གསལ་བཤད་གནང་བའི་ཐོག་གྲོས་ཆོད་ཀྱི་མཇུག་འཇོག་དགོས་སུ་མཐོང་། གྲོས་ཆོད་དང་པོ། གོང་གསལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཇི་ཆགས་རྟོག་ཞིབ་ཚོགས་ཆུང་ངོས་ནས་ལས་དོན་ཞིབ་ཚགས་ཀྱིས་མཁོ་ཆས་གང་ལེགས་གནང་འདུག་པར་ལེགས་སོ་བསྔགས་བརྗོད་ཞུ་རྒྱུ། གཉིས་པ། ཚོགས་ཆུང་གི་གྲུབ་དོན་སྙན་ཐོ་ཡི་མཐའ་དོན་རྒྱབ་གཉེར་ནང་གསལ་ཁག་གཞི་རྩར་བཟུང་ནས་འཛིན་སྐྱོང་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་མུ་མཐུད་གནས་རྒྱུར་ཉེན་ཁ་ལ་གདོང་ལེན་བྱས་ཏེ་སྐྱོབ་ཐུབ་པའི་ཐབས་ལམ་བསྟེན་དགོས་རྒྱུ་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འཛིན་སྐྱོང་གནང་ཕྱོགས་ཀྱང་གནས་སྟངས་ལ་བལྟས་ནས་དོན་མེད་ཇི་བཞིན་འམ། རང་སྐྱོང་གི་ངག་དབང་བརྗོད་རྒྱུ་གཞན་ཇི་དགེ་བཀའ་ཤག་ནས་ཐག་གཅོད་གནང་རྒྱུར། གལ་ཏེ་མུ་མཐུད་གནས་ཐབས་མེད་པའི་མདོ་སྨད་གནས་སྟངས་འགྱུར་ཚེ། དེ་ལུགས་གྲོས་ཚོགས་སུ་སྙན་སེང་གིས་ཐག་གཅོད་ཡོང་ཐབས་དགོས་རྒྱུ་བཅས་ཀྱི་སྤྱི་མོས་སམ་མང་མོས་གྲོས་ཆོད་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2022ཟླ་བ་9པའི་ཚེས་16ལ། རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་43པ་ལ་རྒྱབ་སྐྱོར་ཞུ་བ་ཡིན། གྲོས་ཆོད་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ད་འདི་ལ་འཛིན་སྐྱོང་གི་བཟོ་བཅོས་གྲོས་འཆར་ཅིག་འཁོད་ཡོད་རེད། དེ་མཉམ་དུ་བཏང་ནས་ཨ་ནི་བགྲོ་གླེང་བྱས་ནས་ཕེབས་ཡིན་ཟེར་ཞུ་བ་ཡིན། དེ་རིང་ད་ལྟ་རང་བཀྲམ་ཕྱོགས་ཀྱི་ཡིག་ཆ་44པ་དེ་གཟིགས་རོགས་གནང་། བཟོ་བཅོས་གྲོས་འཆར། བཟོ་བཅོས་གྲོས་འཆར་འདོན་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཟོ་བཅོས་གྲོས་འཆར་ཡིག་ཆ་ཨང་44པ་དེ་སྙན་སྒྲོན་ཞུ་ཆོག་པ་བྱེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་50པའི་ཆ་རྐྱེན་འོག་ནས། སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལྷན་གྲོས་ཚོགས་ཚོགས་དུས་བཞི་པའི་ཡིག་ཆ་ཨང་43པར་བཟོ་བཅོས་གྲོས་འཆར་འདོན་འབུལ་ཞུ་རྒྱུ་གཤམ་གསལ། ཚིག་བརྗོད་རྙིང་པ་འདི་དོན་ཚན་འདི་སྔོན་གླེང་ཚིག་བརྗོད་རྙིང་པ་སྙན་སྒྲོན་ཞུ། ཨ་ནི་ཚོགས་གཙོ་མཆོག་སྙན་སྒྲོན་ཞུ་མ་དགོས་པ་བྱེད། ཚིག་བརྗོད་བསྐྱར་བཅོས་བཟོ་བཅོས་ཚིག་བརྗོད་འདི་རང་འཇགས་རེད། དེ་བཟོ་བཅོས་ཚིག་བརྗོད་ཡོད་མ་རེད། ད་ཡིན་ནའི་ཡིག་ཆ་གཅིག་ནང་བཅུད་གཅིག་ལ་ལྟ་ཡ་ཡོད་ན་ཡག་ག་མེད་འགྲོ་བསམ་བྱས་འདུག་ཕྱིན་འཁྱེར་ཡོང་བ་རེད། ཨ་ནི་དོན་ཚན་དང་པོ་འདི་རང་འཇགས་རེད། དོན་ཚན་གཉིས་པ་འདི་ལ་ཡ་ཚིག་བརྗོད་རྙིང་པ་འདི་སྙན་སྒྲོན་ཞུ་མ་དགོས་པ་བྱེད། ཚིག་བརྗོད་གསར་པ་འདི་གཅིག་པོ་སྙན་སྒྲོན་ཞུ་ཆོག་པ་བྱེད་ཕྱིན་ཞུ་ཡ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཉིད་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་སུ། ཚོགས་གཙོ་སྦྲེལ་པོས་བསྐོ་འཛུགས་བྱས་པའི་སྤྱི་འཐུས་གསུམ་དང་འཛིན་སྐྱོང་གིས་བསྐོ་གཏོང་བྱས་པའི་མི་འགྲོ་གཉིས་བཅས་ལས་གྲུབ་པའི་ཚོགས་ཆུང་ཞིག་བཙུགས་ཏེ། གངས་ལྗོངས་ཞབས་ཞུ་ཁང་གི་དེབ་སྐྱེལ་ཚོགས་མི་མིང་བསྒྱུར་དང་འཛུགས་ཡུལ་ས་གནས། འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དང་དེ་དག་ཡོང་སྟངས། འགན་འཁུར་ཞུ་ཡུལ་དང་ལས་དོན་བྱེད་ཕྱོགས། འཛིན་སྐྱོང་སྒྲོམ་གཞི། ལས་བྱེད་པ་འདེམས་སྒྲུག་བསྐོ་གཞག་དང་དེ་དག་གི་ཕོགས་དང་ཐོབ་ཐང་། མ་འཛུགས་དང་ལས་དོན་མཇུག་སྐྱོང་ལག་བསྟར་འཆར་གཞི་བཅས་ཀྱི་འགྲོ་ལུགས་བཟོ་འགོད་འཆར་འབུལ་བྱས་པའི་ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་ཚོགས་དུས་ལྔ་པར་འབུལ་ཐུབ་པ་བྱེད་དགོས་པའི་གྲོས་ཆོད་གྲོས་འཆར་དུ། ད་ནི་སོ་སོ་གྲོས་འཆར་འདོན་མཁན་ཡིན་པའི་ཆ་ནས། ད་རྗེས་ལ་ཡ་སྤྱི་བཏང་གི་ད་འགྲེལ་བཤད་བྱ་ཡ་ཕལ་ཆེར་ཡོང་མདོག་ཁ་པོ་རེད་དེ། ཡིན་པ་ཡིན་ནའི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐུགས་ཁུར་ཆེན་པོ་ཞིག་བཞེས་བྱས། གྲོས་ཚོགས་ཀྱི་ཚོགས་ཆུང་བཙུགས་གནང་བ་རེད། ཨ་ནི་ཚོགས་ཆུང་བཙུགས་ནས་ཚོགས་ཆུང་གི་སྙན་ཐོ་འདི་གྲོས་ཚོགས་ནང་ལ་ཡར་ཕེབས་ཡོད་རེད། ད་སྙན་ཐོ་ཕེབས་པའི་ནང་ལོགས་ནས་ཨ་ནི་མུ་མཐུད་ནས་འགྲོ་དགོས་འདུག་གསུང་ཡ་འདི་ད་ལྟ་རྒྱ་གར་གྱི་མཁས་པ་སུ་ནིལ་ཇོ་ཤི་གསུང་ཡ་དང་། ཨ་ནི་ཞིབ་འཇུག་ཚོགས་ཆུང་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་རེ་བཙུགས་ཡ་ ག་རེ་ཟེར་རེད། ཚོགས་ཆུང་གི་ངོས་ནས་ཨ་ནི་དོན་ཚན་གཉིས་པ་དེའི་ནང་ལོགས་ལ་ཡང་གསལ་པོ་བྱས་ནས་བཀོད་བཞག་ཡོད་རེད། དེ་ཚོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དགོངས་ཚུལ་ཡིན་པས་སོང་ཙང་དེ་ཚོ་ལ་ཡང་བརྩི་བཀུར་ཞུས་པའི་ཐོག་ནས་ཨ་ནི་མུ་མཐུད་ནས་འགྲོ་དགོས་ཡ་གནས་སྟངས་ཤིག་ད་ལྟའི་གི་ད་སྒོ་བརྒྱབ་ཡ་གི་བཀའ་དེ་གནང་གི་མེད་པས་སོང་ཙང་ཨ་ནི་མུ་མཐུད་ནས་འགྲོ་ཡ་དེ་འདུག་བྱས་འགྲོ་དགོས་པ་བྱེད། ཡིན་ནའི་རྒྱ་གར་གྱི་མཁས་པ་སུ་ནིལ་ཇོ་ཤི་ཁོ་རང་རང་གི་སྙན་ཐོ་འདིའི་ནང་ལོགས་ལ་ཡང་གནས་སྟངས་གསལ་པོ་ཞེ་པོ་ཅིག་ངོ་སྤྲོད་བྱས་ནས། དེའི་ནང་ལོགས་ལ་ཡང་གལ་སྲིད་ཁོ་རང་གིས་བཏོན་བཞག་པའི་གི་ལམ་སྟོན་འདི་གའི་དེ་གྲུབ་འབྲས་ཐོན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་ངེད་ཀྱི་ཆ་རྐྱེན་འདི་གའི་དེ་སྒྲུབ་དགོས་ཀྱི་རེད་བྱས་ནས་གསུངས་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཆ་རྐྱེན་ཁག་བཞི་ཞིག་འདུག་བྱས་ནས་བཞག་གནང་ཡོད་རེད། དེའི་ནང་ལོགས་ན་ཨ་ནི་བུ་ལོན་སྐོར་དེ་རེད། ད་འདི་དང་པོ་འདི་ཁོ་འདི་གཅིག་བྱས། གཉིས་པ་འདི་ད་འཛིན་སྐྱོང་འདི་རང་སྐྱོང་གི་གནས་བབ་དགོས་ཀྱི་རེད་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་རང་གིས་གསུངས་ཡོད་རེད། དེའི་ནང་ལོགས་ལ། དེ་ཡང་དེ་ནང་བཞིན་ད་ལྟ་ཚོགས་ཆུང་གི་ངོས་ནས་ཡིན་པ་ཡིན་ནའི་དོན་ཚན་གསུམ་པ་འདི་ནང་ལོགས་ལ་ཡ་ཨ་ནི་སྒྲིག་འཛུགས་འདི་རང་སྐྱོང་གི་གནས་བབ་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ། དེའི་ནང་ལོགས་ནས་ད་ད་ལྟ་ཆ་རྐྱེན་གཞན་པ་ཚོའི་གི་དཔེར་ན་ར་ཧུལ་ཇོ་ཤི་ཁོ་རང་གིས་གསུངས་བཞག་པ་དེའི་ནང་ལོགས་ནས་སྤྱི་ཁྱབ་འགན་འཛིན་སྤྱི་བཏང་གི་འཛིན་སྐྱོང་ཁོ་རང་གི་ཚོང་ལས་ཅིག་ཡིན་པས་སོང་ཙང་ལས་དོན་ག་རེ་བྱས་པ་ཡིན་ནའི་གོང་རིམ་དང་དེ་ཚོ་ལ་ཞེ་པོ་ཅིག་སྒུག་བསྡད་མ་དགོས་པ་བྱས་བྱས་ཐག་གཅོད་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་ཡིན་པས་སོང་ཙང་རང་དབང་དགོས་ཀྱི་འདུག་ཟེར་ནས་གསུང་ཡ་འདི་དང་། ཨ་ནི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་གཞན་པ་ཚོ་གི་ལས་དོན་བྱེད་ཕྱོགས་ལ་རང་དབང་དགོས་ཀྱི་འདུག་གསུང་ཡ་འདི་ཤུགས་ཆེན་པོ་གསུངས་ཡོད་རེད། དེའི་ནང་ལོགས་ལ། ཨ་ནི་དེ་གཉིས་གཉིས་གཙོ་བོ་བཞག་པའི་ཐོག་ནས་ཨ་ནི་ད་ལྟ་ང་ཚོའི་གི་བཟོ་བཅོས་གྲོས་འཆར་དེ་ནང་ལ་འཁྱེར་ཡོང་ཡ་དེ་ཚོགས་ཆུང་གི་རྒྱབ་གཉེར་དེ་གཞི་བཞག་ཨ་ནི་བཀའ་ཤག་གི་འཛིན་སྐྱོང་གི་ཐོག་ལ་དཀའ་ངལ་ཡོད་པ་དེ་གའི་དེ་སྙན་སེང་ཞུས་པ་ནང་བཞིན་བྱས་ནས་ཚོགས་ཆུང་གི་ཆ་རྐྱེན་བཞག་པ་ནང་བཞིན་བྱས་བྱས་ད་ལྟ་གྲོས་ཚོགས་ལ་ཡ་བཟོ་བཅོས་གྲོས་འཆར་དེ་དེ་གཞི་བཟུང་ཅིག་འཁྱེར་ཡོད། ཡིན་ནའི་ད་ལྟ་སྤྱི་འཐུས་རྒྱུན་ལས་ངོས་ནས་བསྣམས་བཞག་པ་ད་ག་རང་ཕྱིན་པའི་དབང་དུ་བཏང་པ་ཡིན་ན་ཨ་ནི་ང་ཚོ་ཚོགས་ཆུང་བཙུགས་དེ་ཚོ་བྱེད་པའི་གི་བརྒྱུད་རིམ་དེ་གའི་ཚང་མ་ལོ་བེད་མེད་བཟོ་འདྲ་ཅིག་ཆགས་པའི་བཟོ་འདྲ་ཅིག་སྔོན་མ་རང་གི་གནས་སྟངས་ད་ག་རང་ལ་ལྟ་ལོག་རྒྱག་གི་ཡོད་པ་མ་གཏོགས་ཅིག་གིས་ཨ་ནི་ཚོགས་ཆུང་གི་སྙན་ཐོ་དེ་གི་ཐུགས་ཕན་ག་ཚོད་གསོས་ཡོད་ན་མེད་ན་བསམ་ཡ་བཟོ་འདྲ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཅིག་མཐོང་བསྡད་ཀྱི་འདུག་དེའི་སྒང་ནས། ད་ལྟ་འདིའི་ནང་ལོགས་ལ་ང་ཚོ་སྒྲིག་འཛུགས་ཀྱི་སྒྲོམ་གཞི་བཟོ་དགོས་ཡ་དང་ལས་བྱེད་ཀྱི་ཐོབ་ཐང་བཟོ་དགོས་ཡ་ལས་ཁུངས་ག་པར་བཙུགས་དགོས་ཀྱི་ཡོད་མེད་དེ་གའི་ཚང་མ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་འདི་གའི་དེ་གཙོ་བོ་དེ་གཞི་རྩ་བཞག་ས་དེ་ཨ་ནི་ཚོང་ལས་སྡེ་ཚན་དེ་ག་རང་གི་ཁྲིམས་ཡིག་ནང་ལོགས་ལ་ག་རེ་བཀོད་ཡོད་པ་དེ་ལ་གཞི་རྩ་བཞག་ནས་འགྲོ་དགོས་ཡ་ཅིག་རེད། Bylaws དང་དེ་ཚོའི་ནང་ལོགས་ལ་ག་རེ་བཀོད་དགོས་ཀྱི་ཡོད་པ་གཞི་བཟུང་ཡིན་ནའི། དཔེར་ན་འགན་འཛིན་ལྷན་ཚོགས་སུ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་འགན་འཛིན་ལྷན་ཚོགས་ཚོགས་མི་དཔལ་འབྱོར་ལས་ཁུངས་ནས་གསུམ་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་བ་ད་ལྟ་མ་རྩ་བཙུགས་མཁན་ཁོ་རང་ཨ་ལོག་པྲ་སཱད་ཁོ་རང་ཡོད་རེད། ད་མ་འོངས་པ་ང་ཚོའི་འགན་འཛིན་ལྷན་ཚོགས་ཀྱི་སྒྲོམ་གཞི་དེ་ག་འདྲས་ཞིག་བཟོ་དགོས་ཀྱི་རེད། ཚོང་ལུགས་ཚོང་གི་རང་གི་ཁྲིམས་དང་འགྲོ་ལུགས་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་པའི་གནས་སྟངས་ཤིག་གི་འོག་ནས། དཔེར་ན་འགན་འཛིན་ལྷན་ཚོགས་ཀྱི་ད་ལྟ་རྒྱ་གར་ཡོད་བསྡད་པ་ཨ་ལོག་པྲ་སཱད་ཁོ་རང་གནང་བ་འདྲ་བོ་ཞིག་མུ་མཐུད་ནས་གནང་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དྲུག་ཞིག་བཞག་དྲུག་ཅིག་བཞག་པ་ཡིན་ན་དེའི་སྒང་ལ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་བཙུགས་བཞག་པ་འདི་ད་ལྟ་སྙན་ཐོ་ནང་གསལ་བ་ནང་བཞིན་བྱས་ནས་33%མ་གཏོགས་ཡོད་མ་རེད། 33%མ་གཏོགས་མེད་དུས་ཙམ་པ་ལ་ཡ་ཚོང་ལས་ཀྱི་འགྲོ་སྟངས་ཀྱི་ཐོག་ནས་33%ལ་དཔག་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཅིག་རག་གི་ཡོད་རེད། ད་དཔེར་ན་མ་འོངས་པ་འགན་འཛིན་ལྷན་ཚོགས་ཚོགས་མི་བདུན་བཟོས་པ་ཡིན་ན་རྒྱ་གར་གཅིག་ཡོད་ཡོད་པ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་གཉིས། ཨ་ནི་གཞན་པ་བཞི་འདི་ཁོ་རང་ཚོ་མ་ཤེར་བདག་པོ་ནས་ཡ་འོས་འདེམས་བྱས་བྱས་སླེབས་དགོས་ཡ་གི་གནས་སྟངས་ཅིག་རེད། ད་འདི་ཚོང་ལས་ཀྱི་རང་གི་ཁྲིམས་ཀྱི་འགྲོ་སྟངས་དང་འགྲོ་ལུགས་ཚད་ལྡན་ཅིག་ཐོག་ནས་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཚོང་ལས་ཀྱི་སྡེ་ཚན་དེ་གི་མ་འོངས་པ་ཚོང་ལས་བྱས་པ་ཡིན་ནའི་ཁེ་ཕན་ཡོང་ཡ་ཡོད་པ་ཡིན་ནའི་ཁོ་ཐག་ཆོད་པོ་ཐོག་ནས་རང་དབང་ཡོད་པའི་ཐོག་ནས། ཨ་ནི་སྟངས་འཛིན་དེ་འགན་འཛིན་ལྷན་ཚོགས་ཀྱིས་གནང་གི་རེད་བ། ང་ཚོ་མ་ཤེར་བདག་པོ་མ་ཤེར་ག་ཚོད་བླུགས་ཡོད་པ་གཞི་བཟུང་བྱས་ནས་འགན་འཛིན་ལྷན་ཚོགས་ནང་ཚོགས་མི་སླེབས་བསྡད་ཡ་གི་གནས་སྟངས་ཆགས་ཀྱི་རེད། ད་ཁ་སང་སྙན་ཐོ་འདིའི་ནང་ལོགས་ལ་ཡ། ཨ་ནི་གཅིག་དེ་ཕལ་ཆེར་ད་འབྲེལ་ཡོད་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོས་བཀའ་འདྲི་གནང་བྱས། ད་ལྟ་མ་རྩ་གི་ཐོག་མའི་གི་མ་རྩ་གི་འཆར་གཞི་དེ་ག་འདྲས་ཟིན་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་མ་རྩ་དེ་མང་དུ་ག་འདྲས་སྤར་བ་རེད་ཟེར་ཡ་དེ་རེད། ཐོག་མའི་དེ་ང་ཚོ་ད་རྒྱ་གར་སྒོར་མོ་ནང་བཤད་པ་ཡིན་ན་ཀོ་རོར་3གི་མ་རྩ་བཙུགས་ཡ་བྱས། ཨ་ནི་དེའི་རྗེས་ལ་ཡ་ད་དོན་གཅོད་ལས་ཁུངས་རང་ནས་ཀོ་རོར་2དང་ཕྱེད་ཀ་འབུམ་250བྱས་ཡ་སླེབས་ཡོང་དུས། ཨ་ནི་དེའི་སྒང་ལ་ད་སྒེར་གྱི་མ་རྩ་དེ་འབུམ་500ཞིག་སླེབས་ཡོང་དུས་ཙམ་པ་ལ་ཚད་དེ་བརྒལ་ནས། ཨ་ནི་ཡང་བསྐྱར་ཚད་དེ་ཡར་སྤར་རོགས་བྱེད་ཟེར་ན་ཡང་འབུམ་13ལྷག་ཞིག་འགྲོ་སོང་བཏང་བྱས། ཨ་ནི་ད་ལྟ་ཚད་སྤར་བཞག་ཡོད་རེད། ཨ་ནི་ཚོགས་ཆུང་ལ་ཡང་ཞུ་ཡ། ཚོགས་ཆུང་གི་དེའི་ནང་ལོགས་ལ་ད་མ་འཛུགས་བྱེད་མཁན་ཕྱི་ཁ་ནས་50ལྷག་བརྒལ་ཆོག་གི་མེད་པའི་གནས་སྟངས་ཅིག་ད་ལྟ་དེའི་ནང་ལ་བཀོད་གནང་ཤག་ད་ཕལ་ཆེར་ཚོགས་ཆུང་ཅི་ཞིག་ན་ཐུགས་ཁག་ཡོད་ཀྱི་མ་རེད། དེ་འབྲེལ་ཡོད་ལས་བྱེད་དེ་འདྲ་ལ་བཀའ་འདྲི་གནང་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་འདི་ད་ལྟ་1956ལོ་ལ་གཏན་འབེབས་བྱས་པའི་གི་ཁྲིམས་ཡིག་འདི་ དགོངས་དོན་རེད་ཤག་ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་སྒེར་གྱི་ཚོང་ལས་དང་ཨ་ནི་སྤྱི་པའི་གི་ཚོང་ལས་ཟེར་ཡ་དེ་འདྲ་ཡོད་རེད། ད་Private Limited ཟེར་ཡ་དང་Public Limited ཟེར་ཡ་དེ་འདྲའི་ད་ལྟ་ང་ཚོ་འདི་སྒེར་གྱི་ཚོང་ལས་རང་གི་ངོ་བོ་ཐོག་ནས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་མ་རྩ་བཙུགས་མཁན་དེ་ཁ་སང་ངའི་སྙན་ཐོ་ནང་བལྟས་པ་ཡིན་ན་ཨ་ནི་མི་50ལྷག་བྱས་ཆོག་གི་མ་རེད་ཟེར་དུས་ཙམ་པ་ལ་ད་ལྟ་34ཆགས་ཚར་ཤག་དེ་ཅིག་གསུངས་འདུག་ཨ། 34ཆགས་སྟངས་དེ་ག་འདྲ་ཆགས་པ་རེད་ཟེར་ན། དཔེར་ན་ཇ་པན་དང་ང་ཚོ་ང་རང་ཚོ་དོན་གཅོད་གསུམ་ནང་ནས་དངུལ་བླུགས་བཞག་པ་དེ་ཇ་པན་ནས་བླུགས་བཞག་པ་དང་། ཉི་ཧོང་ནས་བླུགས་བཞག་པ། ཨིང་ལན་དོན་གཅོད་ནས་དངུལ་མ་རྩ་བླུགས་བཞག་པ་དེ་གས་དེ་ཨ་ནི་ངོ་བོ་གཉིས་ཐོག་ནས་ཁ་སང་བཀུར་འོས་སྤྱི་འཐུས་ཀྱི་ཚོགས་ཆུང་གི་ནང་ནས་འགྲེལ་བཤད་བསྐྱོན་སོང་། Preference share ཟེར་ཡ་ཅིག་དང་སྤྱི་བཏང་གི་ཤེར་ཅིག་ཡོད་རེད། དེ་མ་ཤེས་ཅིག་འོ་དེ་གཉིས་གཉིས་ནང་བླུགས་ཡོད་དུས་ཁོ་གྲངས་ཀ་གཉིས་རྩིས་འགྲོ་གི་འདུག་ཕྱི་ནས། འོ་འདུག་བྱས་བྱས་ཡ་ད་36ཆགས་སྟངས་དེ་འདུག་བཞིན་ཆགས་པ་རེད། ད་ལྟ་སྙན་ཐོ་གཞིར་བཟུང་བྱས་པ་ཡིན་ན་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ཨ་ནི་མི་50མ་གཏོགས་གཅིག་གིས་མ་རྩ་བླུགས་ཆོག་གི་མེད་ན་མི་36བླུགས་ཚར་ཤག་དེ་ནི་མི་14མ་གཏོགས་ལྷག་གི་མི་འདུག་ཕྱི་ནས་མ་རྩ་བཙུགས་ཡ་ལ། དེ་མི་14མ་གཏོགས་མེད་པ་ཡིན་ན་ཨ་ནི་མ་རྩ་ག་ཚོད་བཙུགས་ཐུབ་ཀྱི་རེད། ད་དེ་མ་རྩ་ཆེན་པོ་བདག་པོ་དེ་འདྲས་འཐེན་ཐུབ་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་གིས་ཨ་མི་རི་ཀའི་ཌོ་ལར་ཁྲི་1 15000ཟེར་བ་དེ་འདྲ་བཅོལ་བ་ཡིན་ན་ནི་ང་ཚོ་ཌོ་ལར་ས་ཡ་ཕྱེད་ཀ་གི་ད་འདོད་མ་རྩ་ཐབས་ཤེས་བྱས་པ་ཡིན་ནའི་རག་ས་མི་འདུག་རག་ཡ་མི་འདུག་ཡིན་ནའི་ད་ལྟ་རྩད་གཅོད་བྱེད་པའི་སྐབས་དེ་ལ་དེའི་ཚད་དེ་དེ་ལས་མང་ང་ཡིན་པ་ཅིག་གསུངས་པ་འདུག་དེ་50གི་ཚད་གཞི་དེ་རེད་མི་འདུག་ཟེར་ནས་དེ་200སྒང་ལ་ཡ་བརྒལ་ཆོག་ཡ་གི་གནས་སྟངས་དེ་ལས་ཡོད་པ་ཡོད་ས་རེད། ཨ་ནི་ལས་བྱེད་སོ་སོ་སོ་གི་མ་ཤེར་བླུག་གི་ཡོད་པ་ཡིན་ནའི་ད་ལྟ་སྙན་ཐོ་ནང་ལ་འཁོད་པ་ནང་བཞིན་བྱས་ནས་དེ་ཡོད་དུས་ད་ང་ཚོ་ཕྱོགས་ཡོངས་ནས་བསམ་བློ་བཏང་ནས་སྤྱི་འཐུས་ཀྱི་དགོངས་པ་དེ་མཐུན་པ་བྱེད། འཛིན་སྐྱོང་གི་དགོངས་པ་དེ་མཐུན་པ་བྱེད། བསམ་ཚུལ་དེ་མཐུན་པ་བྱེད། ཨ་ནི་ཚོང་ཁོ་རང་ཚོང་གི་ངོ་བོ་ཡིན་དུས་ང་ཚོ་སྤྱི་ཚོགས་བདེ་དོན་ཡིན་པ་ཡིན་ན་ང་ཚོ་ལས་ཁུངས་གཅིག་གི་འོག་ལ་བཞག་ཟེར་ན་སྟབས་བདེ་པོ་འདྲ་ཅིག་ཡོད་རེད། ཁོ་ལས་ཀ་བྱེད་བདེ་པོ་རེད། ཚོང་གི་ལས་ཀ་ཡིན་དུས་ཙམ་པ་ལ་མ་འོངས་པ་སྒྲིག་འཛུགས་ལ་དཀའ་ངལ་མ་འཕྲད་པ། ཚོང་ཁོ་རང་ལ་དཀའ་ངལ་མ་འཕྲད་པ། ཚོང་གི་ཁེ་གྱོང་གི་གནས་སྟངས་འདྲ་པོ་ཕྱིན་པ་ཡིན་ནའི་ཐག་གཅོད་ཁོ་གཏན་འབེབས་བྱས་པ་ནང་བཞིན་བྱས་ནས་འགྲོ་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ད་མ་འོངས་པ་ཅིག་ཡོང་ཡ་ཡོད་པ་ཡིན་ནའི་ཡོང་རེ་ཡོད་པ་ཡིན་ནའི་དེའི་སྒང་ལ་ཡ་ཅིག་རང་དབང་གི་ཐོག་ནས་ལས་ཀ་བྱས་ནས་བྱེད་ཐུབ་ཡ། འཛིན་སྐྱོང་དང་གྲོས་ཚོགས་ཀྱི་ཤུགས་རྐྱེན་དེ་ནས་མེད་པ་འདུག་བྱས་ནས་འགྲོ་ཡ་ཡིན་ནའི་ད་ལས་བསྡོམས་སླེབས་སྟངས་ཚོ་ཡང་ག་འདྲས་སླེབས་དགོས་ཀྱི་ཡོད་མེད། གྲོས་ཚོགས་ལས་བསྡོམས་ག་འདྲས་སླེབས་དགོས་ཀྱི་ཡོད་མེད། མ་འོངས་པ་ལ་ཡ་ཨ་ནི་འདི་གནས་སྟངས་ཆགས་པ་ཡིན་ན་ཡང་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས། ད་ད་ལྟ་ང་ཚོའི་འདི་ནང་ལོགས་ལ་རྒྱབ་གཉེར་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། སྤྱི་འཐུས་རྣམ་པ་གསུམ་དང་འཛིན་སྐྱོང་གི་མི་གཉིས་ཅིག་བསྐོ་བཞག་གནང་པ་ཡིན་ན། ཨ་ནི་དེའི་གི་ད་སྒྲོམ་གཞི་དེ་གའི་དེ་ཆ་ཚང་ཅིག་བཟོ། སྒྲོམ་གཞི་ད་དེ་གའི་ཆ་ཚང་བཟོ་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་བསྣམས་ཕེབས་པ་ཡིན་ན་གྲོས་ཚོགས་ཀྱིས་གཏན་འབེབས་བྱེད། ད་ལོ་རྗེས་མའི་ཕྱི་ཟླ་3པ་ནང་ལོགས་ལ་ཡང་གཏན་འབེབས་གནང་འགྲོ་གི་རེད་བ། དེའི་བར་དེ་ང་ཚོ་མུ་མཐུད་ནས་འགྲོ་ཡ་རེད། ཨ་ནི་ཕྱི་ཟླ་3པ་ལ་གཏན་འབེབས་གནང་བའི་རྗེས་ལ་ཨ་ནི་སྒྲོམ་གཞི་དེའི་ནང་ལོགས་ལ་མི་སུ་བླུག་དགོས་ཀྱི་འདུག་ག་འདྲས་སེ་བླུག་དགོས་ཀྱི་འདུག་དེ་དཔལ་འབྱོར་ལས་ཁུངས་ཀྱིས་འགན་འཁྱེར་ཡ་བྱས། ཡིན་ནའི་མི་འདམ་ཡ་དེ་དཔལ་འབྱོར་ལས་ཁུངས་རང་གིས་འགན་འཁྱེར་ནས་ཨ་ནི་འདེམས་སྒྲུག་ཚོགས་ཆུང་ད་ག་རང་གི་སྒང་ལ་ཡ་ཅིག་འདེམས་སྒྲུག་ཚོགས་ཆུང་ད་དངུལ་ཁང་གི་འགྲོ་སྟངས་དང་དེ་ཚོ་ཤེས་མཁན་གྱི་འདེམས་སྒྲུག་ཚོགས་ཆུང་ཅིག་བདམས་བྱས། ཨ་ནི་ཁོ་རང་ཚོ་རང་གིས་སུ་བདམས་པ་ཡིན་ན་ཨ་ནི་མི་དེ་བསྐོས། ཨ་ནི་མི་དེ་འགན་འཁྱེར་ཚར་དུས་ཙམ་པ་ལ་ཨ་ནི་མ་རྩ་མང་ང་ག་འདྲས་བཏང་དགོས་ཀྱི་འདུག་དེ་འགན་འཛིན་ལྷན་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་ཨ་ནི་དོ་བདག་ལས་བྱེད་པ་སོ་སོ་སོ་གི་ལས་འགན་བྱེད་ཡ་འདུག་ཕྱིན་ཆགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་སྤྱི་སྒེར་ཚང་མ་ལོག་ལ་ཡ་ཕན་ཐོགས་ཡོང་ཡ་ཅིག་མཐོང་གི་འདུག་དེ་ཡིན་པའི་སོང་ཙང་ཨ་ནི་ད་འདི་བཟོ་བཅོས་གྲོས་འཆར་འདི་འདུག་ཕྱིན་འཁྱེར་ཡོད་ཕྱིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཕ་ནས་སོང་། རྒྱབ་སྐྱོར་བྱེད་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཟོ་བཅོས་གྲོས་འཆར་ཡིག་ཆ་ཨང་44ལ་རྒྱབ་སྐྱོར་ཞུ་གི་ཡོད། བཟོ་བཅོས་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ཕྱག་ཚོད་5དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།